སྐྱ་སེར་ས་གི་ནང་གི་ལྕགས་ཁང་སྒོ་མེད་ཀྱི་ནང་ལོགས་ལ་རང་གི་གི་བཙོས་བཞག་རྒྱུ་ཅན་དེ་དེ་ནས་ཅི་སོས་པའི་དུས་སྐབས་འདྲ་པོ་མི་འགྱུར་པ་སོས་ཚར་དུས་ནས་ཡང་མར་བཙོ་ཟིན་པའི་རྒྱུ་མཚན་གྱིས་ཤི་འགྲོ་གི་རེད། ཤི་མ་ཐག་ནས་ཡང་ཡར་སོས་ནས་དེ་འདྲའི་རང་བྱས་ནས་ད་དུས་ཡུན་འདྲ་པོ་ག་ཚོད་བར་དུ་ལ་སྡུག་བསྔལ་དེ་སྤྱོད་དགོས་ཀྱི་རེད་ཟེར་ན་ནི་དེ་ནི་མི་ལོ་400་ཐམ་པ་ལ། དེ་ནི་ལྷ་དགའ་ལྡན་གྱི་དགའ་ལྡན་ལྷ་ཡི་གི་ཞིང་ཁམས་ན་ཡོད་པའི་ཞག་པོ་གཅིག་གཉིས་པོ་དེ་དེ་ནི་དུས་ཡུན་གཅིག་པ་རེད་གསུངས་རེད། ད་མི་ལོ་400་ལ་ལྷ་དགའ་ལྡན་པ་དག་གིས་དེ་ནི་ཞག་པོ་གཅིག་རིག་རྒྱུ་རེད། ལྷ་དགའ་ལྡན་གྱི་གི་ལོ་4000་དུ་ལ་4000་ཐམ་པ་ལ་དམྱལ་བ་བཞི་ཚ་དམྱལ་བཞི་པ་ད་ལྟ་ངུ་འབོད་པ་དག་གི་ཞག་པོ་གཅིག་གཉིས་པོ་དེ་དེ་དུས་ཡུན་རིང་ཐུང་འདྲ་འདྲ་རིག་རྒྱུ་རེད་གསུངས་རེད། དེ་འདྲའི་ཞིག་ནི་ངུ་འབོད་པ་ཁོ་རང་ཚོ་གིས་དེ་ནི་ཞག་པོ་30་ལ་ཟླ་བ་12་ལ་ལོ་ཟེར་ནས་བརྩིས་ཡོང་བའི་གི་ལོ་རང་། དེ་ནི་རང་ལོ་4000་ལ། དམྱལ་བ་ངུ་འབོད་པ་ཁོ་རང་གི་ལུང་པའི་གི་ལོ་རང་4000་ལ་བརྒྱབ་ནས་དེ་ནི་ཅིག་ཚེ་གཞན་ལ་འཕོ་ཐུབ་རྒྱུ་ལྟ་བུ། རྗེས་ནས་གནས་རིགས་ཚ་དམྱལ་བཞི་པ་དེ་ནི་ངུ་འབོད་པའི་ཡུལ་ཀ་དེ་ནས་གནས་རིགས་གཞན་དག་ལ་དེ་འགྲོ་ཐུབ་ཀྱི་རེད། དེ་བར་དུ་དེ་མྱོང་དགོས་ཀྱི་རེད་གསུངས་རེད། ད་དེ་ལྟ་བུའི་འདི་དམྱལ་བ་ངུ་འབོད་པ་དག་གི་ལོ་རང་4000་ཟེར་ཚར་དུས་ད་ང་རང་ཚོ་གི་ཅིག་མི་ཡུལ་ལུང་པའི་གི་ད་ལོ་ཟླ་འདྲ་ཅིག་བརྩི་དགོས་ན་ལོ་རང་ད་བསྐལ་པ་བསྐལ་པ་བརྩི་རྒྱུ་རང་རེད་མ་གཏོགས་ཅིག་པའི་གི་རྩ་ནས་ལོ་རང་གི་བརྩི་མི་ཐུབ་པ་ལྟ་བུ་དེ་འདྲ་ཅན་གྱི་རེད་དེ་ཡོད་རེད་གསུངས་རེད། དེ་ནས་ཚ་དམྱལ་ལྔ་པ་རེད། ཚ་དམྱལ་ལྔ་པ་ངུ་འབོད་ཆེན་པོ་ནས་གསུངས་རེད། ངུ་འབོད་དང་ངུ་འབོད་ཆེན་པོ་གསུངས་ཏེ། ངུ་འབོད་ཆེན་པོའི་གི་གནས་རིགས་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་ན་གཤིན་རྗེ་གི་ལས་མཁན་ཚོས་ནི། མཚོན་ཆ་ཐོགས་པ་འཇིགས་སུ་རུང་བ་མང་པོས་དམྱལ་བའི་གི་སེམས་ཅན་གྲངས་མེད་པ་དེ་དེད་དེ། དེ་ནི་ལྕགས་ཀྱི་ཁྱིམ་མེ་འབར་བ་གཉིས་རིམ་དུ་བཅུག་ནས་དེ་ནི་ཐོ་བ་ལ་སོགས་པས་བརྡེག་ཅིང་གསུངས་དུས་ཙང་ནས། ད་གཤིན་རྗེ་གི་ནི་ལས་མཁན་དེ་སོགས་ཐམས་ཅད་ཀྱི་མཚོན་ཆ་བསམ་གྱིས་མི་ཁྱབ་པ་འདྲ་བརྒྱ་མི་འདྲ་སྟོང་དེ་ནི་ཆེན་པོ་ཚོར་བ་སྟོབས་དང་ལྡན་པ་དེ་འདྲའི་ཅན་གྱི་སྐུ། དམྱལ་བ་ངུ་འབོད་ཆེན་པོ་སྡུག་བསྔལ་ཉམས་སུ་མྱོང་དགོས་མཁན་གྱི་ལས་བསགས་ཟིན་པའི་གི་སེམས་ཅན་བསམ་གྱིས་མི་ཁྱབ་པ་དེ་སོགས་ཐམས་ཅད་དེད་ཡོང་ནས་དེ་ནི་ལྕགས་ཁང་ཁང་པ་སྒོ་མེད་པ་གི་དེ་ནི་མེ་འབར་བ་ཐམས་ཅད་གཉིས་རིམ་སོང་སྟེ་ཕྱི་ནང་གཉིས་རེ་བཟོས་དགའ་འཇོག་ད་ཕྱི་དགའ་ས་ཞེས་པའི་གི་ས་གཞི་ཐམས་ཅད་ལྕགས་སྲེག་མེ་འབར་བ་ཤ་སྟག་རེད། དེའི་སྟེང་དུ་ལ་ཁང་པ་ལྕགས་ཁང་སྒོ་མེད་མེ་འབར་བ་གཅིག་ཁང་པ་ལྕགས་ཁང་སྒོ་མེད་མེ་འབར་བ་གཅིག་གི་ནང་ལོགས་ལ་ཡང་བསྐྱར་དེ་ལྟ་བུའི་གི་ཁང་པ་གཅིག་དེ་ཁང་པ་ཕྱི་ནང་གཉིས་རེད། དེ་མེ་ཕྱི་ནང་གཉིས་ནས་གང་ནས་གཅིག་འབར་རུང་དུས་གང་ལ་ཚ་ངད་ལ་སོགས་པའི་གི་སྡུག་བསྔལ་དེ་དེ་དགུན་རྒྱུ་དོ་ལ་ཡང་ཆེ་ཆེ་གི་ཡོད་རེད། དེ་ལྟ་བུའི་གི་ནང་དུ་བཅུག་སྟེ་དེ་ནས་ཐོ་བ་ལ་སོགས་པས་བརྡུང་། སོག་ལེ་ལ་སོགས་པས་བཅད། མཚོན་ཆ་ཐམས་ཅད་མདའ་ལ་སོགས་པའི་གི་མདུང་ཐུང་ལ་སོགས་པ་གྲི་ལ་སོགས་པས་གཅོད་བྱས་ནས་དེ་ནས་བསད་བཅད་སྡུག་གསུམ་དེ་འདྲའི་གི་སྒོ་ནས་ཡང་དེ་མ་ཐག་ཏུ་ཤི། རེག་མ་ཐག་ནས་ཤི། ཤི་མ་ཐག་ནས་སོས། སོས་མ་ཐག་ནས་ཤི། དེ་འདྲའི་རྐྱང་རྐྱང་བྱས་ནས་ཡང་སྡུག་བསྔལ་ཉམས་སུ་མྱོང་དགོས་ཀྱི་རེད་གསུངས་རེད། དེ་ནས་སྒོ་ཕྱི་ནང་གཉིས་ཀ་ལྕགས་སྒོང་གྱི་ནི་བྱ་བ་བྱས་པས་ན་ནི་ནང་མ་ལས་ནི་ཐར་ཀྱང་ནི་ཕྱི་མ་ལས་ནི་མི་ཐར་སྙམ་དུ་དེ་ནི་འོ་དོད་ཆེན་པོ་འབོད་པ། ལྕགས་སྲེག་ས་གི་ལྕགས་ཁང་སྒོ་མེད་མེ་འབར་བའི་གི་ཁང་པ་ཕྱི་ནང་གཉིས་ཡོད་དུས་ཙང་ནས་དེ་ལྟ་བུའི་གི་ནང་ནས་ད་ཕྱིར་སོང་ད་ནང་ཁང་པ་ནང་མའི་ནང་ནས་ཅིག་ཕྱིར་ཐར་ན་ཡང་ཁང་པ་ཕྱི་མ་གི་ནང་ལས་རྩ་ནས་ཐར་ཐབས་མེད་རྒྱག་རྒྱུ་འདྲ་བོ་དེ་འདྲའི་གི་རང་གི་ཡིན་པ་ཡིན་དུས་དེ་ཡིན་པ་དེ་དེ་ནི་སྡུག་བསྔལ་ཉམས་སུ་མྱོང་ཚོར་བ་དུས་ལ་སྤྱོད་པའི་གི་སྐབས་སུ་བབ་ཚར་བ་ཅན་གྱི་ཡིན་དུས། དེ་ནི་ཅིག་ཧ་ལས་པའི་གི་ངུ་འབོད་ཆེན་པོ་དང་སྡུག་བསྔལ་ཆེན་པོ་དེ་འདྲ་བཤད་པའི་རྒྱུ་མཚན་གྱིས་ངུ་འབོད་ཆེན་པོ་བ་དག་ཟེར་ནས་དེ་མིང་ཡང་དེ་བཞིན་ནས་བཏགས་གི་ཡོད་རེད་གསུངས་རེད། ད་ངུ་འབོད་ཆེན་པོའི་གི་དམྱལ་ཁམས་དེ་ནང་ལ་ཅིག་ཚུད་ཚར་སོང་ན། དེ་ནས་ལོ་གྲངས་ག་ཚོད་ཚེ་ཚད་ག་ཚོད་བར་དུ་ལ་དེ་ནི་སྡུག་བསྔལ་དེ་ཉམས་སུ་མྱོང་དགོས་རེད་ཟེར་ན་ཚེ་ཚད་ནི། མི་ལོ་800་ལ་800་ཐམ་པ་དང་ལྷ་གཞན་འཕྲུལ་དགའ་ཡི། ལྷ་འཕྲུལ་དགའ་ཡི་ཞིང་ཁམས་ལ་གནས་པའི་གི་ཉི་མ་གཅིག་ཞག་པོ་གཅིག་གཉིས་པོ་དེ་དུས་ཡུན་རིང་ཐུང་འདྲ་འདྲ་ཆགས་བསྡད་རེད་གསུངས་ནས། མི་ཡི་ལོ་དེ་མི་ལོ་800་ཐམ་པ་ལ། དེ་འདྲའི་གི་མི་ལོ་800་ཐམ་པ་ལ་དེ་ནི་ལྷ། དེ་ནས་འཕྲུལ་དགའ་བ་དག་གི་ཞག་པོ་གཅིག་གཉིས་པོ་དེ་དུས་ཚོད་དུས་ཡུན་གཅིག་པ་ཡིན་པའི་གི་དེ་ནས་ལྷ་འཕྲུལ་དགའ་བ་དག་གིས་ད་ཞག་པོ་30་ལ་ཟླ་བ་ཟླ་བ་12་ལ་ལོ་ཟེར་ནས་དེ་འདྲའི་ཡར་བརྩིས་འདི་ལོ། དེ་ནས་ཡ། ལོ་8000། ལོ་8000། ལྷ་འཕྲུལ་དགའ་བ་དག་གིས་ལོ་8000་ཐམ་པ་ལ་དེ་ནི་ངུ་འབོད་ཆེན་པོ་བ་དག་གི་ཞག་པོ་གཅིག་གཉིས་པོ་དེ་དུས་ཚོད་འདྲ་འདྲ་ཆགས་བསྡད་རེད་གསུངས་རེད། ཞག་གཅིག་ཡིན། དེ་ལྟ་བུའི་གི་དེ་ནི་ངུ་འབོད་ཆེན་པོ་བ་དག་གིས་ཞག་པོ་30་ལ་ཟླ་བ་ཟླ་བ་12་ལོ་བྱས་ནས་ཡར་བརྩིས་འགྲོ་བ་ལྟ་བུ་བརྩིས་འགྲོ་དུས་དེ་ནི་ལོ་རང་8000་བར་དུ་ལ་དེ་ནི་ཚེ་གཞན་དུ་འཕོ་རྒྱུ་དང་གནས་རིས་གཞན་དུ་ལ་དེ་སྐྱེ་བ་འཕོ་ཐུབ་ཀྱི་མ་རེད་གསུངས་རེད། དེ་བར་དུ་ལ་དེ་ནི་ངུ་འབོད་ཆེན་པོའི་གི་སྡུག་བསྔལ་ཁོ་ན་ཉམས་སུ་མྱོང་དགོས་རྒྱུ་ཅིག་དེ་འདྲ་རེད་གསུངས་རེད། དེ་ལྟ་བུའི་གི་ལོ་རང་ལོ་8000་ཐུབ་པའོ་གསུངས་པ་རེད། དེ་ནས་དེའི་རྗེས་སུ་ད་ཚ་དམྱལ་བརྒྱད་ཀྱི་ནང་ཚ་དམྱལ་དྲུག་པ་རེད། ཚ་དམྱལ་དྲུག་པོ་གི་མིང་དེ་ནི་ཚ་བ་པ་ཟེར་གྱི་ཡོད་རེད། དམྱལ་བ་དམྱལ་ཁམས་དྲུག་པ་ནི་ཚ་བ་པ་དང་ནི་ལྕགས་ཀྱི་གི་སྣོད་ཆེན་པོ་སྟོང་གསུམ་ཙམ་པ་ནི་ཁྲོ་ཆུ་ཁོལ་མའི་གི་ནང་དུ་དམྱལ་བའི་གི་སེམས་ཅན་གྲངས་མེད་པ་དེ་ནི་འཚོད་པའམ་བཙོ་བ་བཙོ་བས་སྡུག་བསྔལ་ཞིང་གསུངས་ཏེ། དེ་ནི་སྟེང་དུ་འཐེན་པའི་གི་རེ་བ་རེ་ལ། ལས་མཁན་རྣམས་ཀྱིས་ནི་ལྕགས་ཀྱུས་བཟུང་སྟེ་གསུངས་དུས་ཙང་ནས། དེ་ནི་ལྕགས་ཀྱི་སྣོད་ཆེན་པོ་གསུངས་ཏེ་ད་ཧ་ཅང་གི་ང་རང་ཚོ་གི་ཅིག་ཆུ་བླུགས་ས་ལྟ་བུ་ཆུ་སྣོད་ཙམ་ཞིག་གིས་མི་ཟད་པ་ཅིག་སྟོང་གསུམ་འདྲ་འཇམ་འདི་ཡང་ཐམས་ཅད་གང་ཤོང་སར་བསམ་པ་ལྟ་བུ་དེ་འདྲའི་གི་ལྕགས་སྣོད་ཆེན་པོ་དེ་ཡང་ཡོངས་སུ་རྫོགས་པ་མེ་ཁོ་ན་འབར་བསྡད་པའི་གི་འོག་གི་ས་གཞི་ཐམས་ཅད་འོ་ལྕགས་སྲེག་ས་གཞི་རེད། ནང་ལ་ནུས་ཚད་ཐམས་ཅད་ཁྲོ་ཆུ་ཁོལ་མ་རེད། དེ་ཡང་མེ་རང་འབར་དུ་གྱུར་བསྡད་པའི་གི་ནང་དུ་ལ། དེ་ནི་དམྱལ་བ་ད་ཚ་བ་ལ་ལོངས་སྤྱོད་དགོས་མཁན་གྱི་ལས་བསགས་ཟིན་པའི་གི་སྡིག་ཅན་གྱི་གང་ཟག་ཐམས་ཅད་གྲངས་མེད་པ་ཅིག་དེའི་ནང་ལ་བཙོས་ག་ཡོད་རེད་གསུངས་རེད། བཙོ་རྒྱུ་བསྲེག་རྒྱུ་འཚོད་རྒྱུ་གཉིས་ཀྱི་སྡུག་བསྔལ་གྱི་ཉམས་སུ་མྱོང་ཞིང་། དེ་ནས་དེ་གི་ད་སྣོད་དེ་གི་ཕྱི་ལོགས་ལ་འགྲོ་ཐུབ་རྒྱུ་འདྲ་པོ་འཐེན་པའི་གི་དེ་ནས་འཐེན་པའི་གི་རེ་བ་བརྒྱབ་རེ་བ་བརྒྱབ་མཁན་ཐམས་ཅད་ཕྱི་ལ་འགྲོ་ཅི་བྱས་ན་ཡང་ལས་མཁན་དེ་ཚོ་ཐམས་ཅད་ཀྱི་མཚོན་ཆ་དང་ལྕགས་ཀྱུ་སྣ་ཚོགས་པ་ཐམས་ཅད་ཀྱིས་བཟུང་སྟེ་ཡང་བསྐྱར་དེའི་ནང་ལ་མར་བསྣུབས་ནས་མར་བཙོ་འགྲོ་གི་རེད་གསུངས་རེད། དེ་ནས་ལས་མཁན་རྣམས་ཀྱིས་ལྕགས་ཀྱུས་བཟུང་སྟེ་མགོ་ལ་ཐོ་ལུམ་གྱིས་ནི་བསྣུན་པས་ནི་དྲན་པ་ཉམས་པའི་ཚེ་ནི་སྡུག་བསྔལ་གྱི་ཚོར་བ་མ་མྱོང་པ་ཙམ་ན་བདེ་བ་སྒོམ་ཞིང་ཤིན་ཏུ་སྡུག་བསྔལ་བ་རེད་གསུངས་རེད། ད་ཁོ་རང་ཚོ་ཤ་ཚ་ཕྱི་ལོགས་ལ་འཐེན་པའི་རེ་བ་འདྲ་བརྒྱབ་སྟངས་ཤིག་ཅིག་འགྲོ་དུས་ནི་ཤ་བཟུང་ལྕགས་ཀྱུ་ལ་སོགས་པའི་ཐམས་ཅད་ཡང་བསྐྱར་ལས་མཁན་རྣམས་ཀྱིས་ཚུར་བཟུང་སྟེ་ནང་དུ་མར་བཙོ་འགྲོ་གི་ཡོད་རེད། དེ་ནས་ཡང་ཕྱི་ལ་འགྲོ་ཅིག་བྱས་ཡོང་དུས་ཁ་ཤས་མགོ་ལ་ཐོ་བ་གཞུ་རོགས་བྱེད་ཀྱི་རེད་གསུངས་ནས་ཐོ་བ་གཞུ་འོང་དུས་ཙ་ནས་དེ་ཚེ་གི་དྲན་པ་ཐམས་ཅད་ཉམས་ནས་དྲན་མེད་དུ་འཐམས་འགྲོ་གི་ཡོད་རེད། དྲན་མེད་དུ་འཐམས་འགྲོ་བའི་ཚེ་ན་ད། དེའི་ཚེ་ན་ཅིག་ཚོར་བ་སྡུག་བསྔལ་དེ་ལྕགས་སྲེག་ཚ་གི་ཁྲོ་ཆུ་ཁོལ་མའི་ནང་ལ་བཙོས་བཞག་པའི་གི་བཙོ་སྲེག་གི་སྡུག་བསྔལ་འདྲ་པོ་དེ་ཉམས་སུ་མྱོང་མི་ཐུབ། དྲན་པ་ཉམས་འགྲོ་དུས་སྡུག་བསྔལ་མྱོང་བའི་གི་ཚོར་བ་དེ་ཕར་མྱོང་མི་ཐུབ་པ་ཙམ་དུ་དྲན་པ་འཐམས་སོང་བ་ལྟ་བུ་དང་དྲན་མེད་དུ་བརྒྱལ་སོང་བའི་གི་གནས་སྐབས་ན་ཚོར་བ་སྡུག་བསྔལ་ཉམས་སུ་མ་མྱོང་བའི་གི་བདེ་བ་སྒོམ་གི་ཡོད་རེད། ད་དེ་འདྲ་རེད་སོང་། འཇིག་རྟེན་པའི་བདེ་བ་ཐམས་ཅད་ནི་དེ་རེད་བ་ཡ། སྡུག་བསྔལ་ཐམས་ཅད་ཕར་བྲལ་བ་ལ་བདེ་བ་ཡིན་བསམ་ཞེན་གྱི་ཡོད་རེད། བདེ་བ་དེ་ཕར་བྲལ་ཏེ་སྡུག་བསྔལ་མངོན་དུ་གྱུར་ནས་ང་སྡུག་བསྔལ་ཡིན་ཟེར་རེད་མ་གཏོགས་འཇིག་རྟེན་འཁོར་བའི་གི་སྡུག་བསྔལ་བདེ་སྡུག་གཉིས་ལ་ཞེན་ཆད་པ་ཅི་ཡོད་མ་རེད་བ། བདེ་བ་འདི་རེད་ཟེར་ཁ་ཁ་ཅིག་མཛུབ་བཙུགས་ས་ཡོད་མ་རེད་བ། བདེ་བ་ངོ་ཤེས་ན་བདེ་བ་ཡོད་ཡོད་པ་རེད། ངོ་མ་ཤེས་ན་ནི་ཐམས་ཅད་སྡུག་བསྔལ་རང་རེད། འོ་དེ་ལྟ་བུ་ཅིག་ནི་བདེ་བ་གསར་བ་ལ་སྡུག་བསྔལ་དུ་ཞེན་གྱི་སྡུག་བསྔལ་གསར་བ་ལ་བདེ་བ་ཟེར་ནས་ཞེན་བསྡད་པ་དེ་ལྟ་བུ་ཅིག་གི་རེད་གསུངས་རེད། དེ་ཡིན་དུས་སྡུག་བསྔལ་ཉམས་སུ་མི་མྱོང་པ་ཙམ་གྱི་གནས་སྐབས་དང་སྐར་མ་དུས་སྐབས་འདྲ་བྱུང་ན་དེའི་ཚེ་ན་ང་བདེ་བ་མྱོང་སོང་བསམ་པ་ལྟ་བུ་ཅིག་གི་དེའུ་རེ་བ་རྒྱག་གི་ཡོད་རེད་གསུངས་རེད། ཤིན་ཏུ་སྡུག་བསྔལ་བ། ད་དེ་ན་ར་ཚེ་ཟད་ལོ་རོང་འདྲ་པོ་ག་ཚད་ལ་དེ་ནི་སྡུག་བསྔལ་དེ་ཉམས་སུ་བླང་མྱོང་དགོས་གི་ག་དུས་མྱོང་ཚར་གི་རེད་ཟེར་ན་ནི། དེ་ནི་མི་ལོ་1600ལ། མི་ལོ་1600ཐམ་པ་ལ་མི་ལོ་1600ཐམ་པ་ལ་ལྷ་གཞན་འཕྲུལ་དབང་བྱེད་ཀྱི་དེ་ནི་ཞག་པོ་གཅིག་གཉིས་པོ་དེ་དུས་ཡུན་གཅིག་པ་རེད་གསུངས་རེད། ལྷ་གཞན་འཕྲུལ་དབང་བྱེད་པ་དག་གིས་ད་ཉི་མ་30ཐམ་པ་ལ་ཟླ་བ་ཟླ་བ་12ལ་ལོ་ཞིག་དེ་འདྲའི་ཡར་བརྩི་འོང་བའི་གི་ལྷ་གཞན་འཕྲུལ་དབང་བྱེད་པ་དག་གིས་ལོ་ཁྲི་དྲུག་སྟོང་། ལོ་ཁྲི་དྲུག་དྲུག་སྟོང་ཚར་བའི་གི་ཞག་གཅིག་རེད་གསུངས་རེད། ལོ་16000ཐམ་པ་ལ་ལྷ་གཞན་འཕྲུལ་དབང་བྱེད་པ་དག་གི་ལོ་རོང་16000ཐམ་པ་ལ་དེ་ནི་དམྱལ་བ་ཚ་དམྱལ་དྲུག་པ་ད་ལྟ་ཚ་བ་བ་དག་གི་ཞག་པོ་གཅིག་གཉིས་པོ་དེ་དུས་ཚོད་མཉམ་པ་འདྲ་འདྲ་རེད་འདོད་རེད་གསུངས་རེད། དུས་ཡུན་རིང་ཐུང་གཅིག་པ་ཡིན་གསུངས་རེད། ཞག་གཅིག་ཏུ་བྱས་པས། དེ་ནས་དེ་འདྲའི་བྱས་པའི་ཚ་བ་བ་དག་གིས་ཞག་པོ་30ལ་ཟླ་བ་ཟླ་བ་12ལ་ལོ་ཞིག་ཡར་བརྩི་འོང་བའི་གི་དེ་ནས་ཚ་བ་བ་དམྱལ་བ་ཚ་བ་བ་དག་གིས་རང་ལོ་ཁྲི་ཕྲག་གཅིག་ལ་ཁྲི་ཕྲག་གཅིག་ཏུ་གཅིག་ཁྲི་ཕྲག་གཅིག་དང་སྟོང་ཚོ་དྲུག་ཐུབ་སོང་། དམྱལ་བ་ཚ་བ་པ་ཁོ་རང་གི་རང་ལོ་བརྩིས་པའི་གི་ལོ་རོང་16000ཐམ་པ་ལ་དེ་ནས་རྗེས་ནས་ཁོ་རང་གི་སྡུག་བསྔལ་མྱོང་བའི་གི་ཚེ་ཚད་འདྲ་པོ་དེ་རྫོགས་ནས་དེ་ནས་དེ་ཚེ་འཕོས་ཏེ་གནས་རིས་གཞན་དག་ཐམས་ཅད་རྗེས་ནས་ཕྱི་ལོགས་བསྟན་ཐུབ་ཀྱི་རེད་གསུངས་རེད། དེ་བར་དུ་སྡུག་བསྔལ་དེ་ཉམས་སུ་མྱོང་ནས་བསྡད་དགོས་ཀྱི་རེད་གསུངས་རེད། དེ་ནས་ཚ་དམྱལ་བརྒྱད་ཀྱི་ནང་ནས་ཚ་དམྱལ་བདུན་པ་རེད། ཚ་དམྱལ་བདུན་པ་རབ་ཏུ་ཚ་བ་གསུངས་གི། ད་འདི་ཚ་བ་དང་རབ་ཏུ་ཚ་བ་གསུངས་པ་དེ་བདུན་པ་གནས་རིས་བདུན་པ་དེ་ནི་རབ་ཏུ་ཚ་བ་ནས། ལྕགས་ཀྱི་ནི་ཁྱིམ་མེ་འབར་བའི་གི་ནང་དུ་ལས་མཁན་རྣམས་ཀྱིས་ནི་ལྕགས་ཀྱི་ནི་སྲ་ཞིང་རྩེ་གསུམ་པ་མེ་འབར་བའི་རྐང་མཐིལ་གཉིས་ནི་དང་འོག་སྒོ་ནས་ནི་མཛོད་ཀྱི་ནི་ཕྲག་པ་ཉིད་དུ་སྤྱི་བོ་ནས་དེ་ནི་ཐ་མར་འབྱིན་གསུངས་རེད། དེ་ཡིན་དུས་ཙང་ནས་དེ་ནི་ལྕགས་ཀྱི་ཁྱིམ་ཁང་པ། ཕྱི་ནང་གསང་གསུམ་ཡོངས་སུ་རྫོགས་པ་ཐམས་ཅད་ལྕགས་ཀྱི་མེ་རང་འབར་དུ་གྱུར་བསྡད་པའི་གི་ནང་ལོགས་ལ་དེ་ནི་ལས་མཁན་བསམ་གྱིས་མི་ཁྱབ་པའི་གི་གཟུགས་བརྙན་གྱི་མགོ་ཅན་གྱི་འདི་དུད་འགྲོ་ལ་སོགས་པ་དང་དེ་འདི་བཞིན་དུ་ལོ་བདག་12ཀྱི་མགོ་ཅན་གྱི་ལས་མཁན་མང་པོ་ཐམས་ཅད་ཀྱིས་དེ་ནི་ལྕགས་ཀྱི་ ལྕགས་ཀྱི་ཏྲི་ཤུལ་ལ་ད་རྩེ་གསུམ་ཟེར་དགོས་རེད་བ། མདུང་ཐུང་རྩེ་གསུམ་ཡོད་བསྡད་མཁན་དེ་སོགས་ཐམས་ཅད་རྩེ་མོ་ནས་ཡང་མེ་འབར་བསྡད་མཁན་དེ་སོགས་ཐམས་ཅད་ཀྱིས་ཁ་ཤས་ཀྱི་རྐང་པའི་མཐིལ་ནས་ཡར་བཙུགས་ཏེ་ཕྲག་པ་གི་སྟེང་ནས་ཡར་དན་མ་བཞུགས་བར་དུ་བཙུགས་མཁན་གྱི། ཁ་ཤས་ནི་འོག་སྒོ་གི་སྒོ་གསུམ་གྱི་ནང་ལོགས་ནས་ཡར་བཙུགས་ནས་ཕྲག་པའི་སྟེང་དུ་མགོ་དང་དམྱལ་བ་ནས་ཡར་འཐེན་མ་སོང་བར་དུ་ལ་རྩེ་གསུམ་མཚོན་ཆ་རྐྱང་རྐྱང་བསྣམས་ནས་དེ་ནི་བཙུགས། དེ་འདྲའི་རྐྱང་རྐྱང་བྱས་ནས་དེ་ནི་ཤི་མ་ཐག་ནས་ཤི་ཚར་རྒྱུ་མེད་པ་གྱི་ཡང་བསྐྱར་ཡར་སོས་ཡང་བསྐྱར་དེ་འདྲའི་རང་བསྣམས་ནས། དེ་ནི་སྡུག་བསྔལ་ཉམས་སུ་མྱོང་དགོས་ཀྱི་རེད་གསུངས་ཏེ། ཕྲག་པ་གཉིས་དང་སྤྱི་བོ་ནས་ཡར་མར་ཐ་མར་འབྱིན། དེ་ནི་ལྕགས་སྲེག་གིས་ནི་སྣམ་བུ་གི་ལུས་ཀྱིས་ནི་ཕྱི་ནས་དཀྲིས་པས་ནི་ཤིན་ཏུ་སྡུག་བསྔལ་བའོ་གསུངས་རེད། ལྕགས་སྲེག་དེ་དག་ཐམས་ཅད་མེ་རང་འབར་དུ་གྱུར་དགོས་པའི་གི་ལྕགས་སྲེག་སྣམ་བུ་ལྟ་བུ་དེ་སོགས་ཐམས་ཅད་ལུས་ཕྱི་ནང་དག་ས་ཐམས་ཅད་བར་སྣང་ཐམས་ཅད་ལུས་དེ་ཡོངས་སུ་དཀྲིས་འགྲོ་གི་རེད་གསུངས་ནས། རྨ་ལ་རྨ་དཀྲིས་བརྒྱབ་པ། མཛུབ་གུ་ལ་མཛུབ་དཀྲིས་བརྒྱབ་པ་ནང་བཞིན་བྱས་ནས་ལུས་ཐམས་ཅད་དུ་ལྕགས་སྲེག་མེ་འབར་བའི་ལྕགས་ཀྱི་སྣམ་བུ་ལྟ་བུ་གི་དཀྱིལ་དུ་དྲིལ་འགྲོ་གི་རེད། དེ་དྲིལ་འགྲོ་བའི་རྒྱུ་མཚན་དུ་ནི་དེ་ནི་ཚ་བའི་གི་སྡུག་བསྔལ་ཧ་ལས་པའི་བསམ་གྱིས་མི་ཁྱབ་པ། དེ་འདྲའི་ཁོ་ན་གི་སྡུག་བསྔལ་དེ་ཉམས་སུ་མྱོང་དགོས་ཀྱི་རེད་གསུངས་རེད། ཉམས་སུ་མྱོང་དགོས་པའི་ཚེ་ཚད་འདྲ་བོ་དེ་ག་ཚད་རེད་ཟེར་ན། ཚེ་ཚད་ནི་བར་གྱི་བསྐལ་པ་ཕྱེད་ཐུབ་པ་དེ་གསུངས། ད་འཇིག་རྟེན་མི་གི་ནང་ནས་ལོ་རང་ཞག་གི་བརྩི་དགོས་ན་ད་བརྩི་ཐེབས་རྩ་ནས་བརྩི་རྫས་ཀྱི་དཔེ་ཡང་རག་གི་མ་རེད་གསུངས་པ་རེད། དེ་ནི་བསྐལ་པ་བསྐལ་པ་ཟེར་བ་འདི་དེ་ནི་བར་སྐབས་གཅིག་གསུངས་རེད། ད་བར་སྐབས་གཅིག་ཟེར་དུས་རྩ་ནས་ད་ག་འདྲ་ཅིག་རེད་ཟེར་ན། ཚེ་ལོ་སྐྱོབ་པའི་དུས་ནས་ཡར་ཇེ་འཕེལ་དུ་འགྲོ་དགོས་པའི་ཡུན་རིང་གི་བསྐལ་པ་ལ། དེ་ནས་ག་རེ་ཟེར་རེད། ཚེ་ལོ་དཔག་མེད་ཐུབ་པ་དང་དཔག་མེད་ནས་བསྐལ་པའི་གི་བར་དུ་ལ་ཟེར་ནས་ཡར་འཕེལ་འགྲོ་དགོས་རེད་བ། དེ་ལོ་རང་200་རེ་མཚམས་ནས་ལོ་རང་རེ་རེ་དེ་ཡར་འཕེལ། ཡང་ཚེ་ལོ་དཔག་མེད་བར་དུ་ཡར་འཕེལ། ཚེ་ལོ་དཔག་མེད་འཕེལ་ཚར་བའི་རྗེས་སུ་དེ་ནས་ཡང་མར་ཚེ་ཐུང་རུ་ཐུང་རུ་ཐུང་རུ་འགྲོ་ཙ་ནས་ལོ་རང་200་གི་ནང་ལོགས་ལ་དེ་ནས་200་རེ་མཚམས་ནས་ལོ་རེ་རེའི་ཚེ་ཚད་དེ་ཇེ་ཐུང་ཇེ་ཐུང་བྱས་ནས་ཡང་ཚེ་ལོ་སྐྱོབ་པ་བར་དུ་མར་བར་འགྲོ་དགོས་རེད་བ། དེ་ཡིན་དུས་ཚེ་ལོ་སྐྱོབ་པའི་དུས་ནས་ཡར་དཔག་མེད་བར་དུ་ཡར་འཕེལ། དཔག་མེད་བར་ནས་མར་བྲི་ནས་ཡང་ཚེ་ལོ་སྐྱོབ་པའི་བར་དུ་ལ་མར་བར་གྱི་འབྲི་དགོས་ཀྱི་ཅིང་དེ་ལ་དེ་བར་གྱི་ཁུག་པ་ཟེར། དེ་འདྲའི་བྱས་ནས་བར་གྱི་ཁུག་པའི་གི་བསྐལ་པ་བར་ཁུག་20་ཐམ་པ་ལ་བར་སྐབས་20་ཐམ་པ་ལ་དེ་ནི་བསྐལ་ཆེན་བརྒྱད་ཡིན་ཟེར་ནས་བསྐལ་པ་ཆེན་པོ་ཟེར་ནས་བརྩི་གི་ཡོད་རེད། དེ་ལྟ་བུ་ཅན་གྱི་ཡིན་དུས་ད་མ་གི་ཚེ་ལོ་སྐྱོབ་པ་ནས་ཡར་འཕེལ་འགྲོ་དུས། ཡ་གི་གི་ཚེ་ལོ་དཔག་མེད་བར་དུ་ཡར་འཕེལ་འགྲོ་དགོས་ཀྱི་འདུག་ཡ་ཐོག་རི་མོ་ཟེར་དགོས་ཀྱི་ཅིང་ད་དེ་དག་ཐམས་ཅད་ལ་བར་སྐབས་བརྒྱད་ཡིན་རེད། མར་འབྲི་དགོས་ཀྱི་ཅིང་འདི་ཚེ་ལོ་དཔག་མེད་ནས་ཚེ་ལོ་སྐྱོབ་པའི་བར་དུ་མར་འབྲི་དགོས་ཀྱི་ཅིང་ལ་ཡང་བར་སྐབས་བརྒྱད་ཡིན་རེད། དེ་ལྟ་བུ་ཡར་འཕེལ་དང་མར་འབྲི་གི་བསྐལ་པ་གཉིས་པོ་དེ་ལ་དེ་ནི་ཡ་ཁུག་པ་ཟེར་གི་བསྐལ་པའི་ཁུག་པ་ཟེར་འགྲོ་དགོས་རེད། དེ་ལྟ་བུ་ཁུག་པ་བཅས་ལ་བར་སྐབས་གཉིས་རེད། ཡར་འཕེལ་བའི་རིམ་པ་དང་མར་འགྲིབ་པའི་གི་རིམ་པ་རྣམ་པ་གཉིས་ལ་བར་སྐབས་ཟེར་ཏེ། དེ་ལྟ་བུ་ཅན་གྱི་ནི་བར་སྐབས་གཅིག་གི་བར་དུ་ལ་དེ་ནི་སྡུག་བསྔལ་དེ་ཉམས་སུ་མྱོང་ནས་གནས་སྐབས་དེ་ལ་བསྡད་དགོས། རབ་ཏུ་ཚ་བའི་ནང་ལ་བསྡད་དགོས་ཀྱི་རེད་གསུངས་རེད། མི་ལུས་གྲངས་ཀྱིས་བཞག་པའི་གི་ཡུལ་ལས་འདས་པའོ་གསུངས། ད་མི་གི་ལོ་རང་འདྲ་བོ་ག་ཚད་བསྡད་དགོས་རེད་ཟེར་ན་སྟོང་ཕྲག་འབུམ་ཕྲག་ཁྲི་ཕྲག་ལ་སོགས་པ་ད་དེ་སོགས་ཐམས་ཅད་ཁྱེད་ཀྱིས་མི་ལོ་གི་བགྲང་དགོས་ན་བགྲང་ཐབས་རྩ་ནས་ཡོད་མ་བགྲང་ཤེས་ཐབས་ཡོད་མ་རེད། འོ་ད་ནི་ད་དམྱལ་ཁམས་ཚ་དམྱལ་བརྒྱད་ཀྱི་ནང་ནས་བརྒྱད་པ་རེད། བརྒྱད་པར་མནར་མེད་པ་ཟེར་དུས་མནར་མེད་ཀྱི་གནས་ཟེར་དུས་ཀྱི་ཅིང་འོ་ད་དེ་རེད། ད་དེ་གི་མནར་མེད་ཀྱི་གནས་ནི་ལྕགས་ཀྱི་མཆུ་ནི་མེ་འབར་བ་ཉིད། ཉེ་འཁོར་ལྷག་མ་16་གིས་ནི་བསྐོར་བ་གསུངས་རེད། ད་ལྷག་མ་16་ཟེར་ནི་ཉེ་ཚན་ཉེ་འཁོར་ཟེར་ནི་ཉེ་འཁོར་ཡོད་དེ་རེད་བ། དམྱལ་བ་ཁོ་རང་གི་ས་གནས། དེ་དག་ཐམས་ཅད་ཀྱི་ས་གནས་དེ་དག་ཐམས་ཅད་ཤར་ལ་བཞི། ཤར་ལྷོ་ཕྱོགས་བཞི། མཚམས་བརྒྱད། དེ་འདྲ་བྱས་ནས་བརྩི་འོང་དུས་ཙ་ནས་དེ་ནི་ཉེ་འཁོར་18་ཡོད་རེད། 16་ཡོད་རེད། ཉེ་འཁོར་16་ཐམས་ཅད་ཀྱི་ཁོར་ཡུག་ཐམས་ཅད་ཚུར་བསྐོར་བསྡད་པའི་གི་དེ་འདྲའི་གི་དཀྱིལ་དེ་ན་ལ་དེ་ནི་མནར་མེད་པའི་གནས་ཟེར་གྱི་འོ་དེ་འདྲའི་ཡོད་དེ་རེད། འོ་དེ་ལྟ་བུ་ཡིན་ན་ལྕགས་ཀྱི་མཆུ་མེ་འབར་བ། ཉེ་འཁོར་ལྷག་མ་16་གིས་ནི་ཕྱི་གི་ཁོར་ཡུག་ཚུར་དུ་བསྐོར་བསྡད་པ་ཅིག་དེ་འདྲའི་གི་ནང་དུ་ལ། དེ་ནི་གཤིན་རྗེ་གི་ལས་མཁན་རྣམས་ཀྱིས་ནི་ལྕགས་སྲེག་གིས་ནི་དུམ་བུར་སོལ་བ་ལྟ་བུའི་གི་དེ་རི་ཙམ་དུ་སྤུངས་པའི་གི་དབུས་སུ་དམྱལ་བའི་གི་སེམས་ཅན་གྲངས་མེད་པ་བཅུག་ནས་གསུངས་དུས་ཙ་དེ། ད་གཤིན་རྗེ་གི་ལས་མཁན་ཐམས་ཅད་ཀྱིས་ལྕགས་སྲེག་གི་ས་གཞི་ཐམས་ཅད་མེ་འབར་རང་འབར་དུ་གྱུར། དེ་ཚ་སི་ཧ་ལས་པའི་གི་ཚ་ཆེ་བའི་གི་རྒྱུ་མཚན་དེ་ཅིག་སྒོ་ནས་དེ་ནི་ལྕགས་དེ་སོགས་ཐམས་ཅད་ཕར་སོལ་ཁུ་འདྲ་པོ་རེད་ནས། དེ་ནི་དུམ་བུ་དུམ་བུ་རེད་ནས་དེ་ནི་ཆག་བསྡད་འཇོག་དུམ་བུ་དུམ་བུ་རེད། ཐལ་བ་ལྟ་བུ་རེད། ཐལ་བ་དེ་ཡང་ང་རང་ཚོ་གི་ཅིག་མི་ཡུལ་གྱི་ཐལ་བ་ལྟ་བུ་ཡིན་ན་ད་གྲང་མོ་ཡོད་རྒྱུ་རེད་དེ། དེ་ལྟ་བུ་མ་ཡིན་པ། དེ་ནི་ཞུན་མ་ཁོ་ལྡན་གྱི་ལྟ་བུ་དེ་འདྲའི་ཅིག་རང་གི་སྐྱིན་གྱི་རེད་བསམ་རེད། དེ་ལྟ་བུ་དེ་རི་རི་རྒྱལ་པོ་རི་རབ་ཙམ་དུ་ཚུར་སྤུངས་བཞག་པའི་གི་དཀྱིལ་མི་ན་ལ། དེ་ནི་རྣམ་སྨིན་ཤེས་བྱའི་སྤྱོད་པའི་ལས་བསགས་ཟིན་པའི་གི་སེམས་ཅན་བསམ་གྱིས་མི་ཁྱབ་པ་ཅིག་དེའི་དཀྱིལ་དུ་ལ་བཅུག་ནས། དེ་ནས་སྟག་གཟིག་གི་སྦལ་པ་བུས་པའི་མེ་དང་ལུས་གཉིས། གཉིས་མེད་དུ་བསྲེགས་སོང་རེད། དེ་ནས་སྟག་གཟིག་གི་ནི་འབོད་པ་བོས་པས་གསུངས་དུས་ཙ་ནས་སྟག་མགོ་ཅན་དང་གཟིག་མགོ་ཅན་ལ་སོགས་པ་དེ་འདྲའི་གི་ལས་མཁན་མགོ་ཅན་དེ་སོགས་ཐམས་ཅད་ཀྱིས་ནི། དེ་ནི་ལས་མཁན་དེ་སོགས་ཐམས་ཅད་ཀྱིས་མེ་འབོད་མཁན་གྱི་གང་ཟག་དེ་སོགས་ཐམས་ཅད་ཀྱིས་བོས། དེ་འབོད་པའི་རྒྱུ་མཚན་གྱི་སྒོ་དེ་ག་ཚིག་དེའི་སྒོ་ནས་རང་གི་ལུས་དང་། དེ་ནི་མེ་གཉིས་པོ་དེ་དབྱེ་བ་རྩ་ནས་མེད་མཁན་པའི་ཚང་མ་གཅིག་པ། རང་གི་ལུས་ཡང་མེ་འབར་ཐེངས་སྒོ་ནས་མེ་རང་གི་རང་བཞིན་དེ་ལྕགས་སྲེག་ཞུན་མ་གི་ཞུན་མར་ཁོལ་བའི་གི་རང་བཞིན་དེ་འདི་དེ་ནི་འགྱུར་འགྲོ་གི་རེད། གཉིས་མེད་དུ་བསྲེགས་འགྲོ་གི་རེད་བསམ་རེད། གཉིས་མེད་དུ་བསྲེགས། སྡུག་བསྔལ་གྱི་ཚོར་བ་ཤིན་ཏུ་རགས་ཤིང་འོ་དོད་འབོད་པའི་གི་སྒྲ་ཙམ་ལས་ལུས་དངོས་ལྟར་དུ་མི་སྣང་གསུངས་རེད། དེ་ནི་ལུས་ནི་མཐོང་རྒྱུ་ཡོད་མ་རེད། སྒྲ་ཙམ་ཐོས་རྒྱུ་ཡོད་རེད་གསུངས་ནས་ང་ཚ་དེ་སྡུག་བསྔལ་དེ་སྡུག་བསྔལ་གྱི་སྟོབས་ཀྱི་སྒོ་ནས་ངུ་འབོད་བྱས་ནས་ངུ་རྒྱུ་ཨ་ཚ་ཨ་ན་ཟེར་རྒྱུ་ལ་སོགས་པའི་གི་སྡུག་བསྔལ། དེ་ནི་ཆེ་བའི་རྒྱུ་མཚན་སྟོབས་ཀྱི་སྒོ་ནས་འོ་དོད་འདྲ་མི་འདྲ་སྡུག་སྐད་འདོན་བསྡད་པའི་གི་སྐད་སྒྲ་ཙམ་གོ་རྒྱུ་ཡོད་རེད་མ་གཏོགས་ལུས་ནི་མཐོང་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་མེ་གིས་བསྲེགས་ཐེངས་སྒོ་ནས་མེ་དེ་གཅིག་པ་ཆགས་ཚར་རེད་གསུངས་རེད། དངོས་ལྟར་དུ་མི་སྣང་། དེ་ནས་ཐར་པར་འདོད་པའི་གི་བློ་རྒྱུན་ཆད་མེད་པ་ཞིག་ཡང་ཐར་པའི་གི་དོན་དུ་མི་འབྱུང་གསུངས། དེ་ལྟ་བུའི་གི་སྡུག་བསྔལ་ཉམས་སུ་མྱོང་བསྡད་པའི་གི་དེ་ནི་དམྱལ་བ་མནར་མེད་ཀྱི་གནས་ལས་ཕྱིར་ཐར་རོགས་བྱས་ན་བསམ་པའི་རེ་བ་རྒྱག་གི་རེད་དེ། ཡིན་ན་ཡང་ཐར་པའི་གི་དུས་ནམ་ཡང་འབྱུང་གི་མ་རེད། གང་ཡིན་ཟེར་ན། དེ་ནི་དེ་ཤེས་བཞིན་སྤྱོད་པའི་གི་ལས་རང་གིས་བསགས་ཚར་དུས་ལས་དེ་མ་རྫོགས་པ་དེ་སྲིད་དུ་ལས་ཀྱི་འབྲས་བུར་སྤྱོད་དགོས་ཀྱི་རེད་གསུངས། ཐར་པའི་དུས་ནི་མེད་གསུངས་རེད། སྐབས་རེ་ནི་མི་དགོས་ཅུང་ཟད་རེ་ནི་ཤི་བས་ན་ནི་དྲེགས་པ་ལངས་པ་དང་ལས་མཁན་རྣམས་ཀྱིས་ནི་མདའ་བོ་ཆེ་དང་དབྱུག་པ་དང་ཐོ་བ་ལ་སོགས་པས་བསྣུན་གསུངས་རེད། སྐབས་འགའ་ནི་མེ་གཅིག་དེ་དག་ཐམས་ཅད་ཀྱི་སྒོ་འདྲ་ཕྲན་བུ་ཕྱེ་འོང་དུས་དེའི་ནང་ནས་ཕར་ཕྱི་ལོགས་ལ་བྲོས་ཐབས་འདྲ་པོ་བྱས་ནས་བྲོས་རྒྱུ་འདྲ་པོ་དེ་བླངས་པ་ཞིག་བྲོས་ཨེ་ཐུབ་བསམ་པའི་རེ་བ་རྒྱག་གི་རེད་དེ། དེ་བྲོས་ས་རག་གི་མ་རེད། ལས་མཁན་ཐམས་ཅད་ཀྱིས་མདའ་རྒྱག་གི་རེད། དབྱུག་པ་གཞུ་གི་རེད། ཐོ་བ་གིས་བསྣུན་གི་རེད། ལྕགས་ཀྱུ་གིས་བཟུང་གི་རེད། བསྣུན་གྱིན་ཁྲོ་ཆུ་ཁོལ་མ་ནང་ལོགས་ལ་ཁ་གདུག་པ་སོགས་དམྱལ་བ་སྔ་མ་བདུན་པའི་གི་སྡུག་བསྔལ་ཀྱང་ནི་ཚང་མར་མྱོང་དགོས་གསུངས་དུས་ཙ་ནས་དེ་ལྟ་བུ་འགྲོ་བྱེད་དུ་སྔ་མ་བསྟན་ནས་ཡོད་པའི་ད་གོང་ནས་མར་ལ་དམྱལ་བ་རྣམ་པ་རིམ་པ་བདུན་བཤད་སོང་བ་དེ་ནས་ངུ་འབོད་དང་ངུ་འབོད་ཆེན་པོ་ལ་སོགས་པ་དེ་སོགས་ཐམས་ཅད་དང་དེ་ནས། དམྱལ་བ་ཐིག་ནག་པ་དང་ཡོངས་སོས་པ་ལ་སོགས་པའི་གི་སྡུག་བསྔལ་གོང་ནས་བཤད་དགོས་པའི་གི་དམྱལ་བ་གནས་རིས་རྣམ་པ་བདུན་གྱི་སྡུག་བསྔལ་བཤད་པ་ཐམས་ཅད་ཆ་ཚང་བའི་གི་སྡུག་བསྔལ་ཡོངས་སུ་རྫོགས་པ་དང་། མནར་མེད་ལ་གནས་པའི་སེམས་ཅན་གཅིག་གིས་དང་གོང་མའི་གི་གནས་རིས་རྣམ་པ་བདུན་ལ་ཡོད་པའི་སྡུག་བསྔལ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་གཅིག་ཀྱང་ཉམས་སུ་མྱོང་དགོས་ཀྱི་རེད་གསུངས་རེད། སྔ་མ་བདུན་པའི་གི་སྡུག་བསྔལ་དག་ཀྱང་ཚང་མ་མྱོང་དགོས། དེ་ག་ཚོད་བར་དུ་ལ་མྱོང་དགོས་ཟེར་ན་ཚེ་ཟད་ནས་ནི་བར་གྱི་བསྐལ་པ་གཅིག་ཐུབ་པ་སྟེ་གསུངས་ཏེ། དེ་ནི་བར་གྱི་བསྐལ་པ་གཅིག་ད་ད་གིན་གོང་ནས་ཞུས་བཞག་པ་ལྟ་བུ་བར་སྐབས་གཅིག་གི་མི་ཡུལ་ལྟ་བུ་སོགས་ནས་གཏོང་དགོས་པ་བར་སྐབས་གཅིག་གི་མིའི་ལུང་པ་གི་ལོ་རིང་འདྲ་པོ་བརྩི་དགོས་ན་བརྩི་བའི་གི་གྲངས་ལས་ཡོངས་སུ་འདས་ནས་བར་སྐབས་གཅིག་གི་བར་དུ་ལ། དེ་ནི་དེ་ལྟ་བུའི་སྡུག་བསྔལ་ཁོ་ན་ལ་ཡོངས་སུ་ལོངས་སྤྱོད་དུ་དགོས་པ་ཅན་དེ་འདྲའི་ཅན་གྱི་གནས་སུ་རེད་ལྷུང་དེ་རེད་གསུངས་རེད། དེ་ལས་ལྷག་པར་མནར་རྒྱུ་མེད་པས་ན་མནར་མེད་པ་ཅེས་བྱ་གསུངས་རེད། ད་ཁོ་ལ་མནར་མེད་མནར་མེད་ཟེར་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན་ད། སྡུག་བསྔལ་ནང་གི་ཆེ་ཤོས་འདྲ་པོ་དེ་དེ་ཡིན་པའི་རྒྱུ་མཚན་གྱིས་མནར་མེད་དེ་ལས་ལྷག་རྒྱུ་ཅན་གྱི་སྡུག་བསྔལ་མནར་ས་རྩ་ནས་མེད་པ་ཅན་གྱི་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་མིང་དེ་ལ་མནར་མེད་པ་ཟེར་ནས་དེ་ནི་མིང་བཏགས་དགོས་རྒྱུ་ཅན་རེད་གསུངས་ནས་དེ་ལས་ལྷག་པར་མནར་རྒྱུ་མེད་པས་མནར་མེད་ཅེས་བྱ། འོ་ད་དེ་རིང་ང་རང་ཚོ་དེ་མཚམས་ལ་བཞག་རྒྱུ་ཅན་ཡིན་ཏེ་དེ་ནས་མར་ལ། དེ་ནི་ཉེ་ཚན་ཉེ་འཁོར་གཉིས་ཀྱི་ཉེ་འཁོར་16་དེ་ཚོ་ཐམས་ཅད་དེ་ནི་རྗེས་མའི་གི་སྐབས་སུ་ཡང་མར་ཐོན་ནས་འགྲོ་རྒྱུ་ཞིག་འོ་ཡ་ཚེ།